བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བོལ་ཊིག་རྒྱལ་ཁབ་ཁག་གི་དབུ་ཁྲིད་ཁག་ཅིག་དང་ལྷན་དུ་ཡ་རབས་དང་བཟང་སྤྱོད་སྐོར་དྲ་ཐོག་ཏུ་ལྷན་ཚོགས་ཤིག་བསྐྱངས་གནང་སོང་། And speakers from the Baltic states. དེ་རིང་ལ་ཊ་ཝི་ཡའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཇེ་ནིས་མར་ཊིན་སྐུ་ཅཱ་ལགས་ནས་ལྷན་ཚོགས་ངོ་སྤྲོད་ཞུས་སྐབས། མ་རྩ་རིང་ལུགས་ཀྱི་དུས་རབས་དེའི་ནང་ཆབ་སྲིད་གཙོ་བོར་གྱུར་བའི་སྤྱི་ཚོགས་དེ་བཞིན་འདོད་རྔམ་གྱི་དབང་སྒྱུར་དུ་འགྲོ་བཞིན་ཡོད་པ་དང་། ནང་པ་སངས་རྒྱས་པ་དང་ཡེ་ཤུའི་ཆོས་ལྟ་བུའི་ལོ་རབས་མང་པོའི་རིང་ལ་ཡོད་པའི་ལྟ་གྲུབ་དག་གི་དགོངས་པ་རྣམས་བརླག་འགྲོ་གི་ཡོད་པའི་རྣམ་པ་ཞིག་ལ་གཟིགས་ནས། ད་ལན་ཡ་རབས་དང་བཟང་སྤྱོད་ཀྱི་བརྗོད་གཞིའི་ཐོག་ལྷན་ཚོགས་དེ་གོ་སྒྲིག་གནང་བཞིན་ཡོད་སྐོར་སྙན་སེང་བསྒྲོན་སོང་། Important is oneness of 7 billion human being. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཡ་རབས་དང་བཟང་སྤྱོད་ཅེས་པ་དེ་ཡང་ཆོས་ལ་མ་སྦྱར་བའི་ཐོག་ནས་བཤད་ན་ཡང་། འཛམ་གླིང་འདིའི་ནང་གི་འགྲོ་བ་མིའི་སྤུན་གྲོགས་རྣམས་ཕན་ཚུན་གཅིག་ཕན་གཅིག་གྲོགས་དང་མཛའ་བརྩེ་གོང་འཕེལ་གྱི་མཉམ་གནས་ཐུབ་རྒྱུ་དེ་ཡིན་སྟབས། དེའི་ཐོག་བདེ་སྐྱིད་དང་སྙིང་རྗེ། བྱམས་པ་བཅས་པ་གོང་འཕེལ་ཞུ་རྒྱུ་དེ་གཙོ་བོ་ཡིན་སྐོར་བཀའ་གནང་སོང་། Now, meantime, socialism based on moral principle. དེ་རིང་གི་ལྷན་ཚོགས་དེའི་སར་རྒྱལ་ཁབ་དེ་དག་གི་གྲོས་ཚོགས་འཐུས་མི་དང་གྲོང་སྡེ་ལྷན་ཚོགས་ཀྱི་ཚོགས་མི། དེ་བཞིན་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆུང་ནང་ཕྱག་ལས་གནང་མཁན་བཅས་པ་ཁག་ཅིག་ཀྱང་ཕེབས་འདུག་པས། ཁོང་རྣམ་པས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དྲུང་ནས་དཔལ་འབྱོར་དང་ཆབ་སྲིད་ཀྱི་དབང་ཤུགས་ཁྲོད་འགན་འཁུར་བཞེས་ཕྱོགས། དེ་བཞིན་ད་ལྟའི་དུས་སྐབས་སུ་དྲ་ཐོག་ཏུ་སྨྲ་བརྗོད་རང་དབང་བཀག་འགོག་སྐབས་དྲང་བདེན་ལ་རྩོད་ལེན་ཞུ་ཕྱོགས། དེ་བཞིན་ནད་ཡམས་དང་འབྲེལ་ནས་སློབ་གསོ་གང་བླང་དགོས་པ་སོགས་ཀྱི་ཐད་ལམ་སྟོན་ཞུ་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས། The Indian word secular ethics without religion. ང་ཚོས་ཤེས་ཡོན་སློབ་གསོའི་ནང་ནང་སེམས་ཀྱི་འཕྲོད་བསྟེན་དང་འབྲེལ་བའི་ཤེས་བྱ་གོང་འཕེལ་ཐུབ་པ་བྱུང་ན། མིའི་བསམ་བློ་དང་སེམས་ཁམས་བཅས་ལ་ཡང་ཕན་ཐོགས་ཆེན་པོ་ཡོང་བའི་ཐབས་ལམ་ཞིག་གཟིགས་ཀྱི་ཡོད་སྐོར་ནན་བརྗོད་ཀྱང་གནང་སོང་། We support the need for a dialogue in a sense that the peoples of Tibet. གཞི་རྩའི་དེ་རིང་གི་མཇུག་བསྡོམས་དེ་ལ་ཊ་ཝི་ཡ་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོས་བོད་ཀྱི་གནད་དོན་ཐད་གདུང་སེམས་མཉམ་སྐྱེད་ཡོད་པ་དང་། བོད་དོན་བདེན་མཐའ་མྱུར་དུ་གསལ་བའི་ཐུགས་རེ་ཡོད་སྐོར་བཅས་པ་གསུངས་སྐབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཁོང་རྣམ་པའི་རྒྱབ་སྐྱོར་ལ་ཐུགས་རྗེ་ཆེ་ཞུས་གནང་བ་དང་ཆབས་ཅིག་ད་ལྟའི་དུས་སྐབས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆབ་སྲིད་ཀྱི་སྐུ་དབང་ཡོངས་རྫོགས་མི་མང་གིས་འོས་འདེམས་ཞུས་པའི་དབུ་ཁྲིད་ལ་གནང་ཟིན་ཡོད་པ་དེ་དང་། མགོན་པོ་གང་ཉིད་ནས་བོད་ཀྱི་ཆོས་དང་རིག་གཞུང་། དེ་བཞིན་ཁོར་ཡུག་བཅས་པའི་ཐད་ཐུགས་འགན་གཙོ་བོ་བཞེས་བཞིན་ཡོད་པ་དག་གི་ཐད་ཞིབ་ཕྲ་ངོ་སྤྲོད་ཀྱང་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།